བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཨ་ནི་ཨ་མ་ང་གཉིས་འགྲོ་འདོད་ཡོད་ད་དེ་རིང་། དེ་རིང་ང་ཚོ་དེ་ཉོ་ཆ་རྒྱག་ག་འགྲོ་ཡ་ཡིན། ཨ་ནི་བའུ་ད་དང་དེ་ཚོ་ཨེ་རི་ཡ་གི་ས་ཆ་ཚོང་ཁང་ཆུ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 ང་ཅིག་སྐོར་ར་རྒྱག་འགྲོ་ཡ་ཡིན། ཨ་ནི་ནང་ལ་དགོས་ཡ་ཅ་ལག་ཁ་ཤས་ཤིག་འདུག་ཨ་ནི་ད་བར་ལ་བསྡད་ག་ཅིག་ཌོབེག་གཅིག་རང་གཅིག་ག་རེ་ལབ་ན་དེ་ལ་སྤྱི་པའི་མེ་འཁོར་ཡིན་རེད་རག་ཡ་ཁག་པོ་ཡོད་རེད། ཨ་ནི་འོ་དེ་ཡིན་འདུག་ཨ་ནི་ཨ་མ་ང་ཚོ་མར་ལ་འགྲོ་དགོས་རེད། ད་ནི་ཝོག་འགྲོ་ཆགས་འདུག་ཤག་ཨ་ནི་ཨ་མ་ཡང་ཅུ་OTT་དེ་ངེད་ཀྱིས་སེ་ལེག་བྱས་ཡིན། སྙིང་རྗེ་མོ་འདུག་ཨ། ཨ་ནི་ང་ཅི་ང་རང་རེད་ལ་བྱ། So, let's go. དེ་ཨ་མ་གི་བེག་རེད། ངས་ཁྱེར་རོགས་བྱིན། ཨ་མ་ངས་ཅིག་ཁྱེར་དེ་རེད། ཨ་མ་ཁྱེའུ་དེ། ས་ཆ་ཞིག་ལབ་ཡིན་ད། དེ་རིང་ཁྱོད་རང་གི་འདོད་པ་ཡོད་མཁན་ཅིག་སྒྲུབ་ག་འགྲོ་གོ་ར་ཁྱེའུ་དེ། ཨ་ཡོ། ཁྱིམ་མཚེས་དགོན་པ་ཕ་ཕ་མཁན་པོའི་དགོན་པ་ཅིག་ཡོད་རེད། དེ་རིང་ག་ཅིན་ཁྱེའུ་ལ་བ་ཨ་མ་ཡི་ལ་ང་ཡིན་གཅིག་མིན་གཅིག་འོ་དེ་ཉོ་དགོས་ལ་ཅ་ལག་དེ་ངས་ཅིག་བྱེད་སྐྱོང་། ཨ་མ་མོ་རང་ཉོ་ཡ་ཕྱིར་ཡོད། དེ་ཡིན་ནའི་ང་ལ་སྒུག་བསྡད་ཤག་ག་ཅིག་ན། འགྲོ་ཡ་ག་ཅིག་རོགས་པ་ཅིག་རག་གི་ར་ནི། ཨ་ནི་ད་འོ་དེ་རེད་ཨ་ནི། ཨ་མ་འདོད་པ་ཡོད་རྒྱུ་དེ་བྱས་ཡིན་ལ་སོ། ཨ་ནི་དེ་ཡག་པོ་རེད། མི་ཚང་མ་མི་ཚེ་ལ་སོ་སོའི་འདོད་པ་ཆུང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 ་ཡོད་རྒྱུ་དེ་བསྐང་ཐུབ་ན་ནི་སེམས་པ་སྐྱིད་པོ་རེད་ཡོ། སོ་དེ་རེད། དེ་རིང་ངས་སྐྲ་དེ་ཨེ་འདྲ་གཉིས་བསྡམས་བཞག་ཡིན། ཚད་པ་ཚོ་དང་། So let's go. ཏིང་གི་ཏིང་གི་ཆི་ད་ད་གི་ཡ་ཡ་ནི་ལེ་ར། ད་དེ་མ་ཅོག་ཆོ་ལ་ལེ་འགྲོ་འདུག་ཨེ་འདྲ་གྲོང་གསེབ་ཀྱི་ནང་ཨེ་འདྲ་ཡོད་རེད། དེ་ཚོང་ཁང་རེད། ཇ་ཚོང་ཁང་། ཇ་ཡི་ཚོང་ཁང་། ཇ་ཡི་ཚོང་ཁང་རེད་ཤག་ཨ་ནི་ཁོ་ཚོའི་པོཊ་འདི་སྙིང་རྗེ་མོ་འདུག་ཕ་གི་པོཊ་འདི། ནེ་པཱལ་གྱི་ཊྲག་ཨེ་འདི་དེ། དེ་ལ་ཆུ་རྒྱུག་ཆུ་རུ་ཞིག་འདུག་ཨ་མ་ད་ལྟ་ཊོའི་ལེཊ་འགྲོ་ས། ང་ལ་ག་ལེ་ག་ལེ་བརྒྱུད་ལ་ས་ནི། ད་འགྲོ་དེ་ཡོད། ལེ་ལེ་ཞིག་ནི། ཚད་པ་ལ་ན་ཉི་མ་མི་འདུག་ར་ཞེ་དྲག་ཧིའུ་མིཌ་ཧིའུ་མིཌ། ད་ང་ཚོ་ལོ་ཀལ་གྱི་མོ་ཊ་ལ་འགྲོ་དེ་ཡོད། ཊེག་སི་འགྲོ་ད། New experience. འདི་ང་ཚོ་ས་ཆ་ནས་མར་གྲོང་གསེབ་ཕྱོགས་ནས་མར་འགྲོ་རེད། དེ་ག་འདྲས་ལྗང་གུ་ལྗང་གུ། དེ་གྲོང་གསེབ་ཏུ་མ་རེད། ཆུ་ཆེ་ག་འགྲོ་ཅི་ར་ད། ཁོ་ཚོ་ཡང་ཨེགས་པི་རི་ཡེན་སི་ཡོད་རེད་མོ་ཊ་བཏང་ནས། དེ་རིང་དེ་ཉོས་རེད། ཨ་མ་ཆུ། One of the wishes. འདོད་པ། མ་ར་འདོད་པ་ཅིག་ཨ་ནི་ཅ་ལག་གཞན་པ་ཉོས་ཉོས་ཡིན་ནའི་དེའི་ལ་མང་ཤོས་འགོར་སོང་། ད་ངེད་ཀྱི་ཡུ་ཊུབ་ནང་མི་ཚོ་ཨ་ནི་དེའི་དེ་རིང་ཅ་ལག་ཉོ་རྒྱུ་རེད། ང་ཚོ་གི་ཨ་མ་ལགས་མོ་རང་གི་འདོད་པ་ཡོད་རྒྱུ་གཅིག་ཉོས་རེད། ཨ་ནི་དེ་ལ་ད་ད་ལྟ་རོགས་པ་གཉིས་དེ་གི་བུ་གཉིས་དེ་གི་རོགས་པ་བྱེད་ཀྱི་ཡོད་རེད། ཁོང་ཚོ་བ་ཚོང་ཁང་མི་གི་རང་བཏང་རེད། ཨ་ནི་བ་ལ་ང་ཚོ་ཉོས་ཡ་མ་བྱེད་དུས་ཙམ་པ་ཤུཊ་བྱས་ར་མ་སོང་། འཚང་ཁ་ཚ་བོ་ས་དྲག་པ་ར་ལ་ཚད་པ་ཚ་བོ་བྱས། ཨ་ནི་ལམ་ཁ་རྩ་ལ་ཡིན་དུས་སྐབས་སུ་ཤུཊ་བྱས་ར་མ་སོང་། འདི་ག་ལ་ཨ་མ་ང་གཉིས་གཉིས་དུས་ཚོད་བཏང་བསྡད་ཡོད་ར། ཨ་ནི་འདི་བར་ལ་ཤུཊ་འགྲོ་བྱེད་དུས་ཙམ་པ་ཡང་ག་འདྲས་བྱེད་དགོས་རེད་བྱེད་དགོས་མ་རེད་མགོ་ཡག་པོ་མ་ཚོས་ནས། ཨ་ནི་ནང་ལ་སླེབས་ཚར་ཤག་ད་ཧ་ར་བོ་རོ་ཚ་མ་ཡ་མ་བྱེད་བྱེད་ནས། ཨ་ནི་སྤྱིར་བཏང་ང་ཚོ་དགོང་དག་ཆ་ལྔའི་ས་སླེབས་ཕྱིན། ནང་ལ་སྤོ་སྤོ་ཡོད་ར། འོ་བྱས་ནས་སྤོ་སྤོ་སྙིང་རྗེ་སྒུག་བསྡད་ད། འོ་དེ་ད་ནི་ཨ་མ་གིས་ནི་དགོང་དག་ཁ་ལག་ཟ་ཡ་སྔོན་ལ་ང་ཚོ་སླེབས་འོ་ལབ་འདུག་ང་ཚོ་ཆུ་ཚོད་5་པ་འགྲོ་ཅིག་ལ་ནང་ལ་སླེབས་ཚར་སོང་། ཆུ་ཚོད་དང་པོ་ནང་ནས་ཐོན་རེད། ཨ་ནི་ཆུ་ཚོད་5་པ་ལ་སླེབས་ཚར་སོང་། ཨ་ནི་དེ་ལ་ད་ལྟ་ཁོང་ཚོ་གཉིས་ཀྱིས་ཡག་པོ་དཔེ་རོགས་པ་བྱས་སོང་རེད། དེ་ད་སྤུ་གུ་ཕ་ཆོས་ཆུང་བ་དེ་ཁོ་མཉམ་དུ་མ་རེད། ཁོ་ལམ་ཁ་ནས་མཉམ་དུ་ཁྲིད་སོང་བ། དེ་གདན་དེ་ལེ་དར་གི་འགྲོ་མི་འདུག་དེ་ཉོས་རེད། ཅ་ལག་རྫོགས་ཡ་ཡོད་མ་རེད་ད། འདོད་པ་ཁེངས་ཡ་ཡོད་མ་རེད། མང་དྲགས། གཅིག་མཐོང་ན་གཅིག་དགོས་རེད། གཅིག་མཐོང་ན་གཅིག་དགོས་རེད། ང་རང་ཡི་ཅ་པལ་ཉོས་ཡིན། ཨ་ནི་བཏུང་ཡ་བཏུང་ཆུ་མི་དེ་ཚོ་ལ་སྤྲད་འོ་ར་ཡང་འོ་དེ་ཚོ་ཉོས་རེད། ནང་གི་ཅ་ལག་ཉོས་རེད། ཙ་ར་མེ་ར་ཉོས་རེད། ད་དེ་ཚང་མ་ཨན་བོག་སིང་མཇལ་བྱུང་། भयो? ए, यति मात्रै? काम ठुलो नै होइन रहेछ नि। ए, thank you. भयो अब। यो यता राख्छु। ल, thank you. དེ་ལྟ་འདི་ཨེ་འདྲ་རེད། ད་ཕའི་ནལ་ལི་ཨ་མ་གི་ཝིཤ་དེ་ཕུལ་ཕིལ་ཆགས་རེད། ཧིན་ད་གོ་ཆེན་འདི་རེད་མོ་རང་བྱས་ན། འདི་བི་ཉོས་ཡིན། སྤུ་གུ་གཅིག་ལ་རྔན་པ་སྤྲད་ཡོད་ཡ་འདི་ཉོས། ད་དེ་རིང་གི་ང་ཚོ་མེན་དམིགས་ཡུལ་དེ་ཚོ་གྲུབ་སོང་ཡ། ཡིན་ནའི་ཝོལ་ར་ཤུཊ་བྱེད་ཁོ་རང་མི་འདུག་ཁ་ཆེ་ན་ན། པེ་ཤ་འགྲིག་ཡ་ད་ཡ་མ་སྐད་ཆ་བཤད་ལ་ཡོད་ཨེ་ནར་ཇི་འགྲུབ་དགོས་འདུག་ར། ཨ་ནི་ཡིན་ནའི་བྱེད་དེ་ན་ནི་ཁོང་ཚོ་སི་རི་ཡས་ལེན་གྱི་མི་འདུག་འདི་ག་ལ་རྒྱལ་ས་ལ་དུས་ཙམ་པ་ཨ་མ་ཊ་ར་ཕིག་མོ་ཊ་མང་ལ་ཨ་མ་རིས་ཀི་ཡོད་འདུག་ཡ། ཤུཊ་ཁྲིག་ཁྲིག་འགྲོ་ང་ཐུག་ས་མ་རེད། ཡང་མིན་ན་ཨེ་འདྲའི་གོ་པྲོ་གི་མགོ་ལ་གོན་ཡ་ཞིག་དང་འོ་དེ་ཡོད་ན་ཡང་ཡག་པོ་ཆགས་ས་རེད། ད་ཁོང་ཚོ་དེ་པིག་ཨབ་དེ་འགྲོ་ཡ་རེད་ཤག་ད། ཨ་མ་དེ་སུ་དེ་ལ། དེ། མ་ཧ་ར་ནི་ཀ་ལ་བ་དེ། དེ་ནི་པིང་འདྲ་དེ་ཁོ་ར་མ་རེད་ནི། ཁྱོད་དང་ངག་དབང་གཅིག་པ་ཡིན་ཟེར། ངག་དབང་པའི་འདྲ་པིང་པིང་ལ་བསྡད་དགོས། ཨ་མ་མིག་བཙུམ་ན་སྐྱིད་པ་ཞིག་རེད། ཏིས་ཏིས་སེམས་སྐྱིད་ལ། དེ་སྔོན་ཆད་ན་སྒང་ལ་ཤོང་ས་རེད་ད་ར་མ། གང་ལ་ན་འདི་རུ་སྲིད་ལ། དེ་རུ་སྐྱེ། སྤང་ལ་བཞག་ན་ཡག་པོ་ཡོད་ས་སྔོན་ཆད་ན། ཡང་མིན་ན་དེ་ལ་བཞག་མ། དེ་ཀ་བ་དེ་གི་རྩ་ལ། ཆར་བ། མར་ད་ཨ་ནི་དེ་ལ་བཞག་ན་ཡི་ཆར་བ་རྒྱག་ས་མ་ར། ཨ་ཡ་སི་ད་ཡོད་ཐང་ཆད་སི་ད་ཆ་ཞིག་ཐུང་ཡིན་ད། ཨོ་མན་མེ་མེ་ཞིམ་འདྲ། ད་ངས་ཨན་བོག་སིང་བྱེད་འོ་དེ་རིང་ག་རེ་ག་རེ་ཉོས་ཡིན་ར། སོ་ད་ངས་ཨན་བོག་སིང་བྱེད་འོ་ར། ད་རེ་ཨེ་འདྲའི་གོང་ཆེན་པོ་ཞིག་ནང་ཚོ་ཨེ་འདྲ་ཁྱེད་མ་རེད། གོང་ཆེ་ཤོས་དེ་དེ་གི་ཨ་མ་གི་ཝིཤ་གཅིག་རང་གཅིག་འདུག་འོ་དེ་རེད། ཨ་ནི་ད་དེ་རྗེས་ལ་ཆུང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 ་ཙ་ར་མེ་རེ་འགྲོ་ཉོས་རོགས་ང་ཚོ་ཡ། འདི་ནང་ནས་དེ་རེལ་ཇུས་གཉིས་ཉོས་ཡིན་ཁ་ཅིག་ལ་ན། རེལ་ཇུས་གཉིས་དང་། བིས་ཀིཊ། ཌའི་ཇེས་ཊིབ་བིས་ཀིཊ་གཉིས་དང་ཨ་ནི་འབྲས་བུ་ཉོས་ཡིན། འདི་ཁ་ཅིག་ལ་ན་སང་ཉིན་ང་ཚོ་མགྲོན་པོ་འགྲོ་ཡ་རེད། གནངས་ཉིན་ཅིག་ལ་ཡང་མགྲོན་པོ་ཞིག་འགྲོ་ཡ་རེད། ཨ་ནི་དེ་མགྲོན་པོ་འགྲོ་དུས་ལུགས་སྲོལ་ལ་ད་ང་ཚོ་མ་ཚད་སྤྱིར་བཏང་ང་ཚོ་བོད་པ་གི་ལུགས་སྲོལ་ལ་མགྲོན་པོ་ལ་འགྲོ་དུས་སྤྲད་ཀྱི་ཡོད་འོ་འགྲོ། ད་དེ་སའིཌ་ལ་སྐད་དེ་ཨ་མ་ཅོ་རེད། ཨ་མ་ཊོའི་ལེཊ་ནང་སྐད་བཤད་དེ་ཤག་ཨ་ནི། དེ་ནི་རྗེས་ལ་དེ་ཡང་ང་ཚོ་མགྲོན་པོ་འགྲོ་དུས་སྤོ་བོ་ཅིག་ཡོད་རེད། འོ་དེ་ལ་རྔན་པ་སྤྲད་ཡིན། དེ། དེ་ཆ་ས། ད་གོང་དེ་ཚོ་མ་ལབ་ར། ཨ་ཡོད་ག་ཅིག་གོང་ད་མང་ཆེ་ཁྱོད་ཚོ་ཧ་གོ་ཡོད་ཡོད་རེད། པེ་ཤ་ལ་ཤུགས་ཞེ་དྲག་ཡོད་མ་ར་ཕྱི་ནས། ཨ་ནི། གལ་སྲིད་ཡང་ཁྱོད་རང་ཚོ་ཅ་ལག་རེ་རེ་ལ་གོང་ཧ་གོ་ཡོད་འཕྲོད་ན་ང་ལ་ཀོ་མེན་ཊི་བཞག་ར། ངས་མེ་སེ་ཇི་བཞག་གོ། གཞན་པ་ག་རེ་ཉོས་ཡིན་ལབ་ན། ཨ་ལས་འདི་ཨ་མ་ཡི་ཧང་གོ་རེད། ཨ་མ་གང་གོ་གོན་ཚར་རྒྱུ། འདི་ཨ་མ་ཡི་ཅ་པལ་ཅིག་ཉོས་རེད། ཅ་པལ་ནག་པོ་ཨ་མ་གི་ཕེ་ཝ་རི་ཊི་ལི་བར་ཊི་ལབ་རྒྱུ། ཀོ་བ་གི་ལྷམ་གོག་ཉོས་ས། ཀོ་བའི་ཆ་པ་ལ། ཨ་ནི་ངེད་ཀྱི་འདི་གོས་ཐུང་ཉོས་ཡིན། ངེད་ཀྱི་བློ་བཟང་ལ། བློ་བཟང་ལ་གོས་ཐུང་ཉོས་ཡིན། འདི་རེད། གསུམ་ཉོས་ཡིན། ཆ་ས། ཨ་ནི་གཞན་པ་ཨ་མ། ཅ་ལག་འདི་སྤྲད་ད། ཨ་ནི་འདི་ཨ་མྱེས་ལ་ཉོས་རེད། ཊོའི་ལེཊ་གཙང་མ་ཟེར། ཨ་མ་ཕར་སི་ཊི་ཨེ་ཌི་བྱས་འདུག་དེ་ཚོ་ཚང་མ་བསྟན་གྱི་རེད། ཨ་ནི་གལ་ཡོད་མ་རེད། ད་ཨན་བོག་སིང་ལ་ན་གོང་ཆེན་པོ་ཆུང་ཆུང་ཡོད་མ་རེད། ཨ་ནི་ཕོན་ཉོས་ཡིན་ད། ཨིམ་ལི་ག་ཆུ་ཁ་ཚ་བོ་རེད། ཕོན་ཡིན་ད་ཉོས། དོན་དག་ཙེ་རེ་མེ་རེ་ཟ་ཆེད་དུ། ཨེ་འདི་ཨིམ་ལི་གི་དེ་ལིག་ཅི་ག་ཆུ། ཨ་ནི་དེ་ལབ་ཤི་ག་ཆུ། ཁ་ཚ་བོ་དེ། འདི་མ་ཉོ་བ་ཡང་འདི་ཉོ། དེ་ང་རང་ཁྱེར་འགྲོ་ཡ་ཡིན། ཨ་ནི་འདི་ཨ་མ་བྷི་རེ་ཌི་ལ་འདི་ཟ་དགོས་པའི་ར། ཨ་མ་ཡི་གོམས་གཤིས་འདི་ཡོད་རེད་ཅིག་ཨ་མ་མོ་རང་ཆུ་རེད། གཞན་པ་དེ་ཨ་མ་ང་གཉིས་ཀ་ཆུ་རེད། ཡག་མོ་རེད། ཨོ་ཁེ། ད་གཞན་པ་ངས་ག་རེ་ཉོས་ཡིན་ལབ་ན་འདི་ཉོས་ཡིན། འདི་སྐྱོགས་ཉོས་ཡིན། འདི་སྐྱོགས་ཡོད། འདི་སྐྱོགས་དེ་འདི་གསུམ་ཉོས་ཡིན། ཁྱེད་ང་ཅ་ལག་རེད། ཨ་ནི་འདི་ནང་ལ་ཉོས་ཡིན། སྣུམ་བླུགས་ས། འདི་ཨ་མ་ལ་སྣུམ་བླུགས་ས་དགོས་ལ། འདི་ཨ་མ་ཡི་ཉོས་རེད། ཨ་མ་ཡི་འདམ་རེད། ཨ་ནི་འདི་ཨ་མ་ཡང་པི་ལན་ཊི་བཏབ་པའི་དགོས་ཡོད་རེད། ཨ་མ་འདི་ཉོས་རེད། འདི་ར་ཅོག་སོ་དུ་འདི་གོང་ད་ར་འདི་གཅིག་པ་རོ། འདི་ལ་བརྒྱ་ཆ་10་རེད། བརྒྱ་ཆ་10་གཅིག་པུ་ཆགས། སྒོར་མོ་30་གཅིག་པུ་ཆགས། ཨ་ནི་དེ་རེ་གཉིས་གོང་གཅིག་པ་གཅིག་སར་ད་ཡང་འདི་རེད། ཨ་ནི་འདི་སརབ་བྱས་ཡོད་ཨ་མ་ཡི་འདི་ཉོས་སོ། དེ་གཉིས་འཇུ་མོ་འདུག་ཨེ་འདྲ་གཉིས་ཉོས་ར། མཚམས་མཚམས་ཨེ་འདྲ་མགྲོན་པོ་རོ་སླེབས་དུས་ཙམ་དགོས་འདུག་དེ་ཉོས་རེད། ཨ་ནི་དེ་ངེད་ཀྱི་ང་རང་ཌི་མན་ལ་ཉོས་ཡིན། ངའི་ནང་ལ་ཉོས་ད་ལ་ཡིན། དེ་གི་ལཱ་སི་ག་ཆུ་ཡོད། ཡིན་ནའི་རྗེས་ལ་རེད། ད་ངས་ཀབ་ཅིག་ཉོས་ལས་ར། ཡིན་ནའི་རྗེས་ལ་གི་ལཱ་སི་ག་གཞན་པ་ནང་འགྲོ་མཐོང་། ཡང་ཨ་མ་ཡི་འདི་སྙིང་རྗེ་མོ་མཐོང་ཤག་ཡ། ཨ་ནི་འདི་རང་ཉོས་ཅིག་ང་ཚོ། འདི་སའི་ཛི་ཏག་ཏག་རེད་ཤག་ང་ཚོ། རྐང་བཞི་བཞི་ཉོས་ཅིག་ར། ཡིན་ནའི་མི་དེ་གི་རྐང་དྲུག་ཉོས་ན་ཤུགས་སྒམ་རེ་ཡོད་རེད་ལ་ས་ནི་ཉོས་ཤག་དྲུག་ཡིན་ནའི་འགྲིག་ཤག་ཡག་པོ་འདུག་དེ་ཡིན་ནའི་མི་དེ་ཡག་པོ་འདུག་ཨ། ཁོ་འགྲོ་ཚར་ཞིག་ཉིན་རྗེས། ཨ་ནི་ངས་འདི་བྷ་རཤ་ད་རེས་ཉོས་ཡིན། དུག་ལོག་འཁྲུ་ཡག་གི་བྷ་རཤ་འདི་ཁྱེར་འགྲོ་ཡག་ཉོས། ཨ་ནི་འདི་སུབ་བཏུང་ཡག་ག་ཇུ་ཡག་པོ་འདུག་ལ་ས་མ་ཡིན། འདི་ཨ་མ་མོ་རང་ནང་ཆེད་དུ་ཉོས་རེད། འདི་ནང་ཆེད་དུ་རེད། ཨ་ནི་འདི་འདྲ་ཉོས་ཡིན། ང་ཕ་ཁྱེར་འགྲོ་ཡག་ཅིག་ཉོས་ཡིན། ཨ་ནི་གཅིག་ཨ་མ་ལ་བསྐུར་ལ་སོ། ང་གཉིས་ཁྱེར་འགྲོ་ཡ་ཡིན། ཅེ་ས། འདི་ཨ་མ་མོ་རང་གི་ཅོའི་སི་རེད། འདི་སབ་ཇི་བཏུབ་ན་འགྲིག་གོ་རེད། བྱམས་བརྩེ་ནོར་མལ་འགྲོ་བྱེད་ན་འགྲིག་གོ། འདི་ཨ་མ་ནས་སོ། ང་རང་ར་ད་གི་ཨ་མ་མོ་རང་གི་ནས་ཏི་སི་ཏིང་ག་ལེབ་ལེབ་ཡོད་རྒྱུ་ཅ་པ་ཉོས་རེད། ང་འདི་ནའུ་རུ་དང་འདི་དཔེ་ཡང་པོ་འདུག་ཨ་ནི་དཔེ་ཀོ་བ། དཔེ་ལི་པར་ཊི་ར་ཨ་མ་ཆུ་ཨེ་འདྲ་རུ་རེད་ལ་ཨ་མ་ཆུ། ང་གཉིས་གཉིས་བཟོ་ལྟ་འདྲ་བོ་རེད། ད་ཡིན་ནའི་ང་ཆུ་ཧིལ་ཡོད་ར། ཨ་མ་ཆུ་ཧིལ་ཡོད་མ་རེད། དེ་ཨ་མ་ཆུ་དེ་ནག་པོ་སྙིང་རྗེ་མོ་དང་། ཨ་མ་དགའ་མི་འདུག་ཞེ་དྲག་ཁ་ཆེ་ན་ན། དེ་ལེ་ཡར་སི་མང་པོ་ཡོད་དུས་ར། རྐང་པ་དམ་ངེས་རོ་བྱེད་འདུག་ལ། ན་ངས་འདི་ཌི་ཛའིན་སྙིང་རྗེ་མོ་དང་མོ་ཡི་གདམ་རྒྱུ་དེ་ཞེ་དྲག་སྙིང་རྗེ་མོ་མཐོང་མ་སོང་། ངས་འདི་ཉོས་ལ་ཨ་མ་སྙིང་རྗེ་འདི་ཉོས། འདི་ངེད་ཀྱི་ཌི་ཛའིན་རེད། ངའི་ཅོའི་སི་རེད། ངའི་ཌི་ཛའིན་ལ་འདི་ངའི་ཅོའི་སི། འདི་ཡང་པོ་རེད་ད། འདི་ཏིས་མཐོ་བོ་ཆེ་ཆུ་བ་ག་ལ་འདི་ཡང་པོ་འདུག་ཨ་ནི་ཁྱེར་འགྲོ་ཡ་ལབ་ཡག་པོ་འདུག་ར། ང་རང་འདི་ཉོས། ཨ་ནི་འདི་ར་ག་རེ་གོང་ཨེ་འདྲ་ད་ག་ཚོད་མར་འདུག་ད་འདི་གོང་ཆེན་པོ་རང་རེད། ཞེ་ན་ཀོ་ལི་ཊི་ཡག་པོ་ཡོད་ལ། ཨ་མ་ར་ཚར་གཅིག་མ་ད་སྔས་མ་ནི་ཉོས་འདུག་གོ་ག་ཆོ་ཆོ་ལ་ཁོང་ཚོས་དེ་དེ་ཆ་ས་སོ་དེ་རེད། ཨ་ནི་ངེད་ཀྱི་ཊིའུབ་རྐང་སུ་ཨེ་འདྲ་ཉོས། རྐང་སུ་སྒོར་མོ་100་རེ་100་རེ་རེད་ཤག་དེ་འདྲ་དེ་ཉོས། རྐང་སུ་སྒོར་མོ་100་རེ་100་རེ་རེད་ཤག་དེ་ཉོས་ངེད་ཀྱི། སོ་འོ་དེ་རེད། ཨ་ནི་དེ་ག་སང་འགྲོ་རེད་ར་ཨ་མ་ཅ་ལག་ཨོ་མ་རེད་མ་རེད། ཨ་ནི་ངས་ཊྲའི་པོཌ་ཅིག་ཉོས། ང་རང་ལ་ཡོད། མོ་བཱའིལ་ལ་ཊྲའི་པོཌ་ཅིག་ཉོས་ཡིན། དེ་རི་ཛི་ནེ་བལ་མཐོང་སོང་ཡོད། དེ་གཅིག་སྟོང་ག་ཚོད་རེད། 1500། མ་རེད། 1600། 1800་ལ་ངས་བཅག་ཡིན་པ། ཨ་ནི་གཞན་པ། འདི་ག་རེད། ལེ་འོང་། དེ་ངའི་ཨ་མ་ལ་ཅིག་ཉོས་ཡིན། ཨ་མ་དེ་རེད་ཆ་དཔེ་ཡག་པོ་འདི། འདི་རོ་སིང་གལ། འདི་ག་རེ་སྒོར་མོ་ག་ཚོད་རེད་གོ་དེ། 4000། 4000་ལ། 500་ལ་སོ། 4000། ངེད་ལ་ར་འདི་ཀོ་ལི་ཊི་ཨེ་འདྲ་ཡག་པོ་འདུག་9000་འགྲོ་ལ་སྟ། ནི་ཡ་མ་ཅག་ཅིན་4000་ལ། འདི་རེད་ཆ་འདི་དཔེ་ཡག་པོ་འདུག་ཨ་ལེ་9000་འདི་9000་ཡོད་རྒྱུ་རེད། ཨ་ལེ་འདི་འོ་འཇུ་གཅིག་པོ་རེད་ད་9000་ཡོད་མ་རེད། ཡིན་ན་ཀ་ལར་འདི་ཨ་མ་ལ་དཔེ་ལེན་པོ་འདུག་ཡ་འདི། འོ་དེ་རེད། དེ་རིང་ཨ་མ་བུ་མོ་གཉིས་ཤོ་པིང་ཉེ་པོ་ཡོད་ཕྱིར་ད། བའུ་སྟོང་པ་ཆགས། རྫུན་མ་ལས་བའུ་སྟོང་པ་རོ་ད་ཆ་མ་སེ་ག་སི་ལྷག་སི་ཡོད་ཡིན་ནའི། ད་ནང་ང་ཚོ་པེ་ཤ་འཇལ་ག་ཞུ་འདི་མི་འདུག་ཡ། པེ་ཤ་ད་ལྟ་འཇལ་ཡོད་མ་ར་འོ་ཅི་ནི་ད་ནང་ཨ་མ་ཅིག་ག་རེ་བྱེད་དགོས། ཨ་ནི་ཨ་མ་ལ་སྐྱིན་པ་རྒྱག་རེད། ས་དེ་ག་རང་ཡིན་གླིང་རྣམ་པ་ཚོ། ད་ལྟ་གི་ཝི་ལོག་དེ་ཨ་ནི་དེ་ག་ཟིན་ཨ་ནི་ཞེ་དྲག་ཞེ་དྲག་དམིགས་བསལ་གྱི་ད་བྱས་ཁྱེད་རང་མ་སོང་། ཨ་ནི་འོ་ཅི་ནི་བ་ཛར་འགྲོ་ལ་སྟོན་བྱེད་ར་དཔེ་ཁག་པོ་འདུག་ག་ཅི་ནིའུ་རོཌ་དེ་དཔེ་འདི་རེད། འཚང་ཁ་ཚ་བོ་མང་ཆེ་བ་ཚོ་ས་ར་སའིཌ་འགྲོ་བསྡད་པ། ཞེ་དྲག་ཤུཊ་བྱས་ར་མ་སོང་། ངེད་ཀྱི་ག་རེ་ཡུ་ཊུབ་བཟོ་ཡ་གི་ཝི་ལོག་གིང་ཀེམ་ར་དེ་བི་ཁེ་ཡོད་ད། ཡང་ཨེ་འདྲ་རོ་རང་ཆགས། ད་དེ་འདྲ་ཡིན་ཨ་ནི། ཚེ་རིང་འདྲ་ཤོག་ནི་སྤོང་ས་ནི་ཆུ་ལྟ་བ་ཨ་མའི་ཁ་ཆེ་རེད། ཞུ་མོ་རེད། ཨ་མ་ཨེ་ཞིམ་པོ་འདུག་འདི་ད། ཚེ་རིང་།